Welcome back to my channel. དེ་རིང་ང་ཧ་ཝ་ཡི་འགྲོ། And then ང་ཚོ་སྨན་ཁང་ལ་ཡོད། So ངའི་སྤུན་ཀྱག་བུ་མོ་གི་ཌེ་ལི་ཝ་རི་ཌེ་ཊི་སླེབས་རེད། So night ང་ཚོ་དེ་སྤུན་ཀྱག་བུ་མོ་ཤི་ཡོད་འདི་དེ་དང་། བི་ཛི་ཊི་སོ་སོ་སོ་ཕོན་ལ་སྐད་བཤད། And then སྨན་ཁང་རུམ་ནམ་བར་དེ་310ལ་དེ་ཡོད་རེད། ཡང་རུམ་མི་འདྲི་ཐུབ། Then ཚུར་ལོག་མེད་དང་པོ་ཉིད་ལ་གསང་སྤྱོད། གསང་སྤྱོད་དུ། Then ཕི་རིཇ་དུ་ཕི་རིཇ་ང་ཚོ་དེ་ཙ་བོ་བ་ར་དེ་རྩམ་པ་མར་འོ་མ། And then དེ་ལ་ཊི་ཝི་འདུག་འདི་ལྟར་ནང་ནས་ཁ་ལག་ཁྱེར་ནས་རེད། And then ཆུ་ཚོད་བཟོས་འདུག And then འགྲོ་རེ་ཤི་རུང་། སོ་ཕ་དེ་ད་ཉན་ཞིག་ཨ་རོ། དེ་ཐུག་པ་ངས་འདི་ནང་ནས་བཟོ་མཁན་ལེན་པ་ཁ་ལག་ཟ། ཀྱེ། དེ་རྩམ་ཐུག་ཟ་དེ་ཤི། རྩམ་ཐུག་རྩམ་ཐུག་མར་ད། 144. 142 त्यस्तै नर्मल हो। यो चाहिँ heart beat check गरेको? हजुर, बेबीको। ངས་ཅུང་བ་དེ་དོགས་པ་སྦས་འགྲོ་བ་ཆེ། ཌོག་ཊར་ལས་སོ་ནང་ལོགས་འཛུལ་ཏེ་ཤི་ད། དེ་མོ། དེ་དེ་ཡ། བེག་ནང་དེ་ཁོ་ཆེ་དུ་དེ། དེ་ཕུ་ཆུང་དུ་དེ་ཁོ་ཆེ་འདི་ག་ཆེན་པོ་ཡོད་ན་ཡོད་གི་ར། ཀི་ལོ་3ཡོད་རེད་ལེ་ད་ར་ད་ད་མ་གི་ཉིན། ཆེ། ཨ་མ་ངས་ཁྱི་འདུག་ཆེ་ནི་དེ་མིན། ཆབ་སྟོན་ཆེ། ད་ལྟ་ཡིན་འདི་འདུག་བ་ཆུང་མ། ལག་ཤུབས། སེར། དེ་ག་རེ་འདི་ཨ་ལས། ཉལ་ཆས། སྨན་ཁང་དུ་ང་ཚོའི་རུམ་ཕྱི་ལོགས་དེ་ལ་ཡིན་ཏེ་ཁོ་ཚོའི་རི་སེབ་ཤན། འདི་ལ་ཁོ་རང་ཚོ་ནར་སི་ཟེར་ཏེ་དེ་གི་དང་། སྨན་ཁང་གསར་པ་དེ་གཙང་མ་འདུག་ཤག་དེ་རུམ། དེ་ལ་ཡང་རུམ་འདུག་རུམ། དེང་སང་སྟོང་པ་རུ་ཡིན་ཟེར། དེ་ལ། ད་ཞོགས་ཀས་རང་ཉི་མ་རུ་ཤར། ཡ། ཨོ་ཁེ། ཨ་ནི་ད་ལྟ་ཞོགས་ཀས་ཌོག་ཊར་སླེབས་ནས་མོ་ལ། ད་ཕྲུ་གུ་སྐྱེ་རིང་ལ་ཡང་དེང་སང་ག་རེ་སྐྱེ་ཟུག་རྒྱག་ཡ་ཆེད་དུ་སྨན་རུ་བསྒྲིགས་ཡོད། དེ་རྒྱབ་ན་དེ་རིང་ཉིན་གང་ཊྲའི་བྱས་འདུག་ནོར་མལ་ཊྲའི་བྱས། Hope for the best. And then དེ་ནང་དེ་པེ་ཤེན་གྱི་ཚང་ཞིག་སྨན་ཁང་དཔེ་གཙང་མ་འདུག་ད་སྨན་ཁང་དེ་གསར་པ་རེད་པ། མི་མང་པོ་རུ་ཞིག་འདུག་ལྟད་མོ་ཁང་འདི་ར་སྟོང་པ། ང་ཚོ་རུམ་ལ་གང་ལ་ར། སྨན་ཁང་དེ་ཚོ་གཙང་མ་འདུག་སྟེ། སྨན་ཁང་མིང་ལ་ཧྥ་རན་ལའིན་རེད་ཤག་ཨོ་ཁེ། འདི་ནས་ཝལ་རི་སེབ་ཤན་འགྲོ་ས་དེ་རེད། རི་སེབ་ཤན་བྱེད་ལ་ང་མར་འགྲོ་ར་སྟོན་གོ། ད་ལྟ་ཁྱུགས་པིན་ཧོ་མོ་ཨེག་སར་སའིས། ཨེག་སར་སའིས་དེ་ཤ་ཤུགས་རྒྱག་ཡོད་རེད། ཤུགས་རྒྱག་ཡོད་རེད། ཤུགས་རྒྱག་ཡོད་རེད། Oh my God. ང་ཆེད་དུ་དང་པོ་ཕར་སི་འདི་ལ་ཌེ་ལི་ཝ་རི་ལ་ཨི་དེ་ལས་ཀྱང་ང་སླེབས་མྱོང་མེད། ངའི་ནང་མི་ང་རང་ཨ་ཅག་ཚོ་གི་དེ་སླེབས་མྱོང་མེད། ཨ་ཅག་བེ་བི་ཚང་ཆེ་གེ་དེ་ལ་སོ་ང་སླེབས་མྱོང་མེད། ངའི་སྐད་ལ། ཨེག་ཊིབ་རེད་ས་ཁྱོ། བུ་ཆུང་མགྱོགས་པོ་ཐོན་ཤོག་ཨ་མ་མྱང་གི་འདུག་ལ་སོ་མ་ཐོན་མགྱོགས་པོ། མགོ་དེ་ཆེ་སེ་ཡོད་སར་ས་ཧང་མ་སི་ཅེ་ཐང་པོ་བྱུང་ན་འགྲིག་འདུག་མ་ཐོན་ཤོག་ང་མཉམ་དུ་ལ་བུ་མོ་གཞན་དག་ཞིག་འདུག་མོ་བུ་མོ་ཡིན་ས། མོ་ཧབ་ཏ་10་གཞུག་ནས་སྐྱེས་རེད་དོ། མོ་ཕྲུ་གུ་དེ་ཀི་ལོ་2་ཡང་མི་འདུག་ས། ཆུང་ཆུང་མ་ཤེས་མིན་ནས། ཁ་བརྡ། འདུག་ཚ། འདུག་བསྡད་ན་དེ་བས་ར། མ་རེད་ཨ། ཨ་བོད་ཀྱི་ཝལ་འདི་དེ་སྐད་སུ་སུ་ག་ཟུག་ཡོད་ན་58་སུ་ཡོད། ལམ་ལམ་སང་སྤེལ་ནས་ལམ་སང་སྤེལ་ནས། དབུགས་རིང་པོ་དང་། ཤ་ད་དེ། གཟུགས་ཀྱི་ད་དེ། རྨོ་མོ་ལ་ཉལ་ས། རྨོ་མོ་ཉལ། ད་གཟུགས་ལས་འདུག་སོ། པེན་ཨིན་ཀི་རིས་མ། དཔེ་ཡག་པོ་ཟོས། ད་དྲན། ཤ་ཟ་མི་འདའ། ད་འགྲིག་ད་ཡག་པོ་ཟོས། སུབ་དང་འདྲེ། ད་ཁོ་རང་ཁྱོད་རང་གཉིས། ཨ་མ་བུ་གཉིས་ག་ཆོར། མ་གིན་ཁྱོད། ཕྱི་ལོགས་དོན་དེ་སུ་ཀུ་ཡང་། པེན་ཨིན་ཀི་རིས་པ་རེད། ཨ་སུ་ཟ། एउटा पेनहरू। ད་ད་ཡེ་ཤེས་ཐུབ་དེ་གྲོད་ཁོག་འགྲོ། When it's not getting wet, I put it better. Yeah. Good. སྤུ་གུ་པགས་ག་འདྲ་ཡག་པོ་འདུག་མ་ས་ཞུ་བཏང་ཚེ། ལན་ཆི། མ་དར་ཨིན་ལོ་གི་ཁ་ལག་སོན་ཏེ་ཤོ་ནང་ནས་ཚ་བོ་དང་ད་དེ་ལ་ང་ཚོ་ལན་ཆི་ར་ཡིན་ག་ལ་གྲ་སྒྲིག་བྱེད་དེ་ལ། ད་སྤུ་གུ་ག་དུས་དེ་ཧང་མ་ཁ་ལག་སོ་སོ་ཡོད་ཞིམ་པོ་ཞིམ་ཟེར། ད་ན་དངོས་པོ་དེ་པོ་མིན་ད། ར་པེལ་ལ་བཞག་རེད་ཅེ། ག་ལ་བཞག་ས། ར་པེལ་དེ་ནི་ཁོ་རང་བཞག་རེད། ལའིཀ་དང་ཤེར་མང་དགོས། རྒྱ་ད་ངའི་བི་ཝར་འདི་ཚོ་མང་། ལའིཀ་ཤེར་བྱེད་མ་ཤེས། ངའི་མི་རང་ན་ཚོ་ཡོང་རེད། མི་ས་དེ་མི་ས་དེ་ད་ཡོད། ངས་འདི་ཉིད་འདི་གི་ལ་ཉོས་ཡིན་པ། ཧེ་དུ་ཐབས་ཟིག་པེ་ཀིང་གོ་མ་ཟིག་ཨོ། ཤེས་ད་ཤེས་ད། ཐབས་ཟིག་ཡ་འོ་འདི་འདྲ་ཅུ་རི་ཞིག་ཡོད། ཅུ་རི་ཞིག་ད་ཁོ་ན། འདི་ལ་འདི་འདྲ་བྱས་ཏེ། ད་ཁོ་པེག་བྱེད་མ་ཐུབ་ལག་ཏུ་ཁོ་རང་གཉིས་རུབ་ཀྱང་ད་འདི། ཕོལ་བྱེད་མ་ཐུབ་ར་ཀྲོ་ཡོ་ཡུ་ཊུབ་ལ་བསྟན་པ། ཕོལ་བྱེད་ར་ད་ཧའོ། ཨ་འདི། ཅེས་ལ་ཆབ་ཚན་ཚང་མ། ཡང་ཅི་ར། དེ་ཚོ་ཕན་ཐོགས་ཤོར་ར། ཆུང་ཆུང་ཆེན་པོ་མང་པོ་བཏང་གི་ར། ལམ་སང་ལམ་སང་ཅན་ཆེན་པོ་རེད། དེ་ཡང་ང་ཚོ་སྤུན་ཀྱག་བུ་ཞིག་ཁྱེར་འདས་སོ། ཨ་ཞང་བུ། དེ་སེ་མང་པོ་ཡོད་ས་པེ་ཀེ་ཇི་ལ་ཨོ། ཙུབ་ཨིན་དི་པེ་ཀེ་ཇི་ཉོས་ཚང་མ་བར་བར་རིན་དེ་ལ་བར་བར་རིན་ནི་ཅ་ལག་ཚང་མ་རོ་རེད། ད་ངས་ཉོས་རྒྱུ་དེ་པ་ནི་བར་བར་རིན་ནི་ཉོས་པ། ཞིམ་པ་སྤུ་གུ་ལ་ད་ལྟ་སྐྱེ་ས་ལ་ཉོ་ཤེས་མིན་ད་དུག་ལོག་ཉོ་ན་ནི་ཆོ་མེད་ཡོད་རོ་ཞིག་འདུག་ཆབ་གདན་དེ་བེ་སི་ཊི་རེད། ཆབ་གདན་དང་ཉལ་ས་རུ་རང་དེ་ག་རེ་ཊ་ཝལ་རོ་དེ་ར། དེ་ཧིན་གྱི་ཁྲ་ཀ་ལར། ཕུ་ར་ང་ཚོ་ཕུ་རེད། སྔོན་མ་ཡིན་ན་ང་ཚོ་སྤུ་གུ་གྲོང་ན་ཡོད་དུས་ཧ་གོ་གོ་མ་ར་བུ་རེད་བུ་མོ་རེད་གེས་ཕྱིན་ཏེ། དེང་སང་ཊེག་ནོ་ལོ་ཇི་ཡག་པོ་ཆགས་ནས་ད་ག་ཚོད་ཧ་གོ་ར། ད་ག་ཚོད་ལ་འདུག་སྤེན་པ་ལ། བུ་ཆུང་ག་ལེ་ཞེས་ཁྲ་བིན་ཁྲ་ཡི་བསྡད་ཤོག་ལོ། རྐང་པ་བདེ་ལ་ཞེས་ཨན་ཏིས་ཞེས་ལ་དེང་གི་དེ་ལོ། ཉོག་པོ་ཤོག་ཉོག་པོ་ཤོག་ད་མ་ཐོན་གི་ར་ཡང་ཨ་ཕ་ཡི་ཤེར་སི་ཊེབ་ལ་བུར་ད་ད་ཁྱོད་ཨམ་ཅོག་མིའུ་ཛིག་ཉན་ནི་ཤོག་ཤེ་ད། ཁྲ་བིན་ཁྲ་ཡི་བསྡད་ཤོག་ལོ། ཏིས་ཅིག་ཏིས་ཅིག་ག་ལེ་ནས་འགྲིག་འདུག་ད་ལྟ་ཁོ་རེ་ཌི་འདུག་བས་ད་ཤོག་བུ་ཆུང་། བུ་ཆུང་ཐོན་ལེ་ཨ་ལོ། བུ་ཆུང་འདི་ལྟ་ཤོག་ཨ་ག་ལེ་ག་ལེ། ནེལ་པོ་ལིཤ་དེ་ཅི་ལ་ལོར་མིན་ད། སུ་གུ་དང་། ཨེ་ད་ནང་མོ་ཀྱི་ཀ་ལག་ཐེབས་སོ། ཁ་ཁ་ཕྲའི་ཆུ་ཚོད་ཅིག་དེ་ནི་ཞུ་དེ་ནི་ཕྲའི་ཆུ་དེ་འདྲ་ཞུ་དེ་གང་ལ་ཨེ་ནི་ཆུ་ཚོད་ང་བ་ཟེར་ལོ། སོ་ད་དེ་ཀ་ལག་བུ་ཁ་ནས་སོ་ཡ་དེ་ནི་ཁ་དེ་ཨོ་པ་རེ་ཤན་དེ་རིང་བྱ་བ་མི་འདུག་སོ་ཨོ་པ་རེ་ཤན་བྱེད་དགོས་རེད་མི་འདུག་ད་ཁོ་མོ་ནང་ལོགས་འཛུལ་སོང་ཨོ་པ་རེ་ཤན་ཐི་ཡེ་ཊར་ལ། ང་ཚོ་ཚང་མ་ད་ཕྱི་ལོགས་ལ་སྒུག་སྟེ། སྒུག་སྟེ་ཕྱི་ལོགས་ལ་ཝེ་ཊིང་ཝེ་ཊིང་ཝེལ་ཀམ་ཞུ་ཝེལ་ཀམ། མོ་ནང་ལོགས་འཛུལ་རེད། ཚེ་རིང་། म समाते हुन्छ? हजुर? मैले समाते हुन्छ? समात्नुहुन्छ? आत्तिनुभयो, यो लुगा कस्तो छ? सफा। हुन्छ, समात्नु। एकछिन बस्नु ल। समात्नुहुन्छ? ང་རང་ཨེག་སའི་ཊེཌ་བྱས། बस्नु न, यहाँ बस्नु, उहाँ बस्नु। སྙིང་རྗེ་ལ། अर्को जुत्ता राख्नु त त्यो। ཨན་ཅེ་ཚུ་གུ་གོ། ད་ཚང་མ། ཚུ་ཏོ་ད། བུ་ཆུང་བསྟན་འཛིན། ཨ་ནི། ཝེལ་ཀམ་བསྟན་འཛིན་ནམ་མཁའ་ནམ་མཁའ་ཀིང་། ཨ་མ། སླེབས་མ་སོང་། སླེབས་མ་སོང་། འོ་མི་དེ་འོ་མི། འདི་ནས། ཇོ་ཚེ་རིང་། སང་ཉིན་ལྟ་མི་ལྟ་བར། ཆུ་དང་ཆུ་ཆུ་དང་། Okay, ད་ལྟ་ང་། I'm so excited ར། མཐོང་ར་ང་ཅིག་ཅིག་སྤུ་མཐོང་ར་ང་དེ་སྐད་ཤོར། Wow, so cute and healthy. Main thing is that ཐང་པོ་ཆུ་ཐང་པོ་བྱུང་ཟེར་ཡང་། ཏིས་ཞིག་ཀོམ་པི་ལི་ཀེ་ཊེཌ་བྱས་ས་ཏིས་ཞིག་ནོར་འགྲོ་བྱས་ར། And then སི་སེག་ཤན་བྱེད་དགོས་འདུག་སོ་ཨ་མ་ལགས་ལ་ཨ་མ་ལགས་ངའི་པིང་བུ་མོ། ག་ཅི་ལབ་ན་དུས་ཚོད་ཞིག་ཞོགས་ཀས་ནས་ཅིག་ཊ་རའི་བྱེད་རང་ཚོ་ཆུ་ཚོད་I think་8་hours རུ་ཡང་ཊ་རའི་བྱེད་རེད། ཨ་ནི་ད་པེན་ད་ཡོང་དུས་ཡང་པོ་ཟི་ཤན་དེ་སྤུ་གུ་ཡི་པོ་ཟི་ཤན་དེ་ས་དེ་ས་ཏིས་ཞིག་ཨིན་དེ་ཁ་ཐུག་དང་ཡང་ཏིས་པོ་ཟི་ཤན་ཅིག་ནི་དོན་དུས་ཚོད་དཀའ་ལས་ཁག་པོ་རུ་ཆགས་ནོར་མལ་སྐྱེས་ལ་ཌི་ཕི་ཀལ་ཆེ་རེད་ལ་དེ་ཨ་ནི་ཨོ་པ་རེ་ཤན་བྱེད་དགོས་ཐུག་རེད། And then ཨོ་པ་རེ་ཤན་བྱེད་ནི་ད་སྤུ་གུ་ཐང་པོ་བྱུང་ཤག་དང་པོ་སི་ཊར་ཊིང་དེ་ལ་སྤུ་གུ་ཏིས་ཅིག་བྷི་རིད་ཏིས་དཀའ་ལས་ཁག་པོ་རུ་ཆགས་ཡིན་ས་རེད། ད་ནི་everything is fine and I'm so lucky and finally officially again again རེད་ད་ཡང་ཐེངས་མ་དང་པོ་མ་ད་ཡང་again རེད། ཨན་ཊི་རུ་མོ་ཆགས་ཤག་རུ་མོ་ཆགས་རེད། ང་ད་གན་འགྲོ་ཡི་འདུག་ཝེ། Okay, སྤུ་གུ་བུ་རེད། So his name is བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ་རེད་ཁོའི་མིང་། And then ལག་པ་ཆུང་ཆུང་རྐང་པ་ཆུང་ཆུང་ར། བུ་བུ་གཟུགས་པོ་གང་ཚང་ཅིག་བྱས། So excited. ད་ད་ལྟ་ནང་ལོགས་ལ་ཚང་མ་ནང་ལོགས་ལ་ད་ང་ཕྱི་ལོགས་ལེན་པ། Everyone was busy, family call བྱེད་ཧ་ཅང་excited. Okay. ཚང་མ་busy རེད། འོ་མ་སྤྲད། ཨོ་ཇུ་ཨོ་ཇུ་སྙིང་རྗེ་ལ། མ་ངུ་ཨ། མ་ངུ་ཨ། སྤུ་གུ་ལས་ར། ལག་པ་འཇུ་རྔམ་ར་གིས། ང་འཇུ་ཐུབ་མ་སོང་། ངས་མོ་སྐུ་གཟུགས་དེ་ཚོ་ཉམས་མྱོང་འདུག་སྐུ་གཟུགས་ཆེ་ཟེར་ར་ཚང་། སྐུ་གཟུགས་ཁོང་ཚང་མ་འཇུ་དེ་ནི་ཆེ་ད། ང་འཇུ་ཐུབ་མ་སོང་། ང་རང་རྔམ་ར་རུ་སྐྱེ་ཚ་བོ་ཆེ་ཟེར། ང་ད་ཡོད་ཚ་བོ་ཆེ་ཟེར། རེད་འདི་ཚོ་ཐེངས་མང་པོ་ཞིག་ང་དེ་ནི་རྐྱང་མྱོང་མེད། དེ་ནི་ཨོ་ཅིག་ཆེ་ཟེར། ང་ད་སྙིང་རྗེ་ལ་བུ་ཐང་པོ་འདུག་ཨོ་ཀེ་ད་ཡང་བེ་བི་ད་ལྟ་བེག་འོ་ལ། ཨོ་ཊི་ལ་འགྲོ་སོང་། དེ་ཡང་ཤ་བ། ཨའི་སི་ཡུ་ལ། ད་སྤུ་གུ་བཞག་ས་འོ་དེ་ཤ་བ་ད། དུས་ཚོད་དུས་ཚོད་ལ་ཁོ་ཅེག་བྱེད་ད། ཐང་པོ་ད་ལྟ་ད་ཐང་པོ་འདུག་ལ། ཨེག་ཊིབ་ཚོགས་དང་། ནར་སི་གི་ཨ་མ་ལ་ཌྲེ་སིང་བྱེད་བཞིན་བྱེད་དེ་ཤི། སུབ་དང་ལ་མོ། ད་ཡང་སུབ་དང་ཞལ་ལག་ཆོག་ང་ཚོ། ཨོ་ཀེ་ང་ཚོ་ཌི་ནར་སི་ཊར་ཊི་བྱེད་སོང་། ཁོ་ཡི་ཏག་ཏག་བླུགས་ཡོད་ན་ལྕགས་ས་རེད་དོ། གཅིག་གཅིག་གཉིས། གྲངས། གསུམ། ཤོ་ད་ཤོ། ད་སོ་གྲོགས་ལ། ད། ཤ་ཤ། ཆི་ཀེན་ཙོ་མེན། ཕྲའི་རའི་སི། ཨ་ཙར། མཆོད་པ། སྤོས་མཆོད་པ་དང་པོ་ལྷ་ལ་ཕུལ། མཆོད་པ་གཉིས་པ་ཀླུ་ལ་ཕུལ། མཆོད་པ་གསུམ་པ་རང་གི་ཞལ་ལ་ཕུལ། ད་ལྟ་དེ་སི་ཉ་དེ། ང་ཚོ་དེ་ལ་ག་ལ་ཟ། Welcome. ཆུ་ཚོད་དེ་དང་། དུས་ཚོད་དེ། ཆུ་ཚོད་དེ་དང་། ཨ་ནི་ལོ་དང་ཁ་གྲངས་དེ་ཟླ་བ་དང་། ཀི་ལོ་དེ། ཀི་ལོ་དེ། ཀི་ལོ་3་དང་། གྲམ་700། གྲམ་700། ཀི་ལོ་3་མིན་ནི་གྲམ་300་མིན་ནི་ཀི་ལོ་4། ཡ་བོར་ན་ཡག་ག་ཡིན་མིན། ཀི་ལོ་དེ་ཆག་ན། ཕྲུ་གུ་མང་པོ་ནི་ཁོ་ཀི་ལོ་མང་ཤོས་འདུག་ས། ཀི་ལོ་དེ་ཡ་བོར། ལྷག་པོ་བོར་ན་ཡག་ཇི་སྟེ་ཆེན་པོ་དེ་ཁེ་ཧོ་ན་ཇི་སྟེ་ཆེན། ད་དེ་ཨ་མ་ཇི་སྟེ་ཆེན་པོ་ཞེས་པ་འོ་དེ་ཁེ་ཧོ་ན། པོ་ཏི་ཡ་དེ་པོ་ཏི་ཡ་དེ་ཁ་ཅིག་ཐག་པ་དེ་གང་ལ་ཁོ་མཇིང་པ་ལ་ཁྲིད་འདུག་ཁྱོད་སྤུ་མགྱོགས་པོ་མ་བཏོན་ན་དབུགས་འགག་ས་རེད་ས། ཨ་ནི་ཨོ་པ་རེ་ཤན་གནང་དགོས་འདུག་ང་དེ་ཉན་ད། འདི་མ་ཉན་ཏི་མོ། ཨོ་ཁེ། ད་ང་དེ་རིང་ད་ཀུན་བཟང་མ་དང་བེ་བི་བཟང་གཉིས་ཀ་དེ་རིང་ཌི་ཅར་བྱས་རེད། སོ་ང་དེ་རིང་ཉི་མ་གཉིས་དེ་ར། ཨ་ནི་སྨན་ཁང་ཡིན་དུ་འདུག་ཤག་དེ་རི་སེབ་ཤན་དེ་རེད། སོ་ཕྱི་ལོགས་སྐྱིད་ཏོག་ཡོད་པ། ཨ་ནི་ད་ངེད་ཀྱི་ཝི་ལོག་དེ་རང་ཡིན་དེ་རིང་། ད་བེ་བི་དང་སྤུན་ཉེ་བུ་མོ་ཉི་མ་དང་པོ་རེད། དེ་རིང་ཌི་ཅར་ཆགས་ཡོད། ནང་ལོག་འགྲོ་རེད། ཨོ་ཁེ། ཨ་ནི་ཚང་མ་thank you for watching. ཨ་ནི་ཚང་མ་ཝི་ཤེས་བྱེད་རྒྱུ་ཚང་མ་thank you. Okay, bye.